དེ་རིང་གི་ལམ་སྟོན་ལས་རིམ་ནང་ལ་ཡ་ཨ་ནི་1962ཕྱི་ཟླ་3པའི་ཚེས་20ཉིན་མོ་ལ་ཡ་རྒྱ་གར་ལྷོ་ཕྱོགས་མེ་སོར་ཁུལ་དུ་ཡོད་པའི་བོད་མིའི་གཞིས་ཆགས་དང་པོ་ལུགས་ཟུང་བསམ་འགྲུབ་གླིང་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ནས་ཟུར་འདོན་ཞུས་པ་ཅིག་སྙན་སྒྲོན་ཞུ་ཡས་ཡིན། བོད་པ་བཙན་བྱོལ་བ་ཚོ་རྒྱ་གར་གྱི་ཨ་ནི་བྱང་ཕྱོགས་ཀུ་ལུ་དང་མ་ན་ལི། ཅམ་པ། འབྲས་ལྗོངས་བཅས་སུ་ཨ་ནི་ལོ་ཁ་ཤས་རིང་ལ་ལམ་བཟོ་ལ་བཏང་བའི་རྗེས་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རྒྱ་གར་གྱི་སྲིད་བློན་ནེ་རུ་ལ་ཡ་བོད་པ་ཁེ་གཙང་འདུས་སྡོད་བྱེད་སའི་གི་གཞིས་ཆགས་ལྟ་བུ་ཞིག་འཛུགས་རྒྱུ་ལ་ཡ་རོགས་རམ་གནང་དགོས་པའི་རེ་སྐུལ་འདུག་ཅེས་ཞུས་གནང་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེ་སྐུལ་ཞུས་པ་ནས་བྱས་ནས་ཨ་ནི་རྒྱ་གར་གྱི་སྲིད་བློན་ནེ་རུས་ཨ་ནི་རྒྱ་གར་གྱི་མངའ་སྡེ་སོ་སོ་ལ་ཡ་བོད་མིའི་གཞིས་ཆགས་བྱེད་སའི་གི་ས་ཆ་དགོས་པའི་སྐོར་ལ་ཡ་མངའ་སྡེ་སོ་སོའི་གི་དང་ལེན་བྱེད་དགོས་པའི་སྐོར་འདུག་ཅེས་བཀའ་མངགས་གནང་ཡོད་རེད། སྐབས་དེ་དུས་ཨ་ནི་རྒྱ་གར་མངའ་སྡེ་18ཡོད་པའི་ཁོངས་ནས་མེ་སོར་མངའ་སྡེ། དེང་སང་ང་ཚོས་ཀར་ནཱ་ཊ་ཀའི་མངའ་སྡེ་ཞེས་གསུང་གི་ཡོད་པ་དེའི་གི་ཨ་ནི་མངའ་སྡེའི་བློན་ཆེན་ནེ་ཇི་ལིང་ག་ཝེ་གིས་ཨ་ནི་བོད་མིའི་གཞིས་ཆགས་བྱེད་སའི་ས་ཆ་སྤྲོད་རྒྱུ་ལ་ཡ་འདུག་ཅེས་ཁས་ལེན་གནང་ཡོད་རེད། མེ་སོར་མངའ་སྡེ་སྤྱི་ཁྱབ་བློན་ཆེན་གྱིས་ཨ་ནི་བོད་པ་ཚོ་ལ་ཡ་གཞིས་ཆགས་བྱེད་ཡས་ལ་ཡ་རོགས་རམ་གནང་རྒྱུའི་ཁས་ལེན་གནང་བའི་རྗེས་ལ་ཡ་ཐོག་མར་1960ཐམ་པ་ཨ་ནི་ཕྱི་ཟླ་12པའི་ཚེས་16ཉིན་མོ་དེ་ལ་ཡ་མེ་སོར་རྒྱལ་ས་ནས་ཨ་ནི་ཐག་ཉེ་གི་ས་གནས་བེ་ལ་ཀུ་པི་ཞེས་པའི་ས་གནས་དེ་ལ་ཡ་ཨ་ནི་བོད་མི་3000ཙམ་གནས་སྡོད་བྱེད་སའི་གི་ཨ་ནི་སོ་ནམ་ཞིང་ལས་བྱེད་སའི་གི་གཞིས་ཆགས་དང་པོ་དེ་འདུག་ཅེས་གསར་འཛུགས་གནང་ཡོད་རེད། གཞིས་ཆགས་དེའི་མིང་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ལུགས་ཟུང་བསམ་འགྲུབ་གླིང་ཞེས་འདུག་ཅེས་མཚན་གནང་ཡོད་པ་དང་། ཐོག་མར་ཨ་ནི་ཅམ་པ་ཁུལ་གྱི་ལམ་བཟོ་བའི་ཁོངས་ནས་ཚོ་པ་ཁག་དང་པོ་དེ་ཨ་ནི་གཞིས་ཆགས་ལ་འདུག་ཅེས་འབྱོར་ཡོད་པ་དང་། ཨ་ནི་རིམ་བཞིན་ས་གནས་གཞན་ནས་མི་མང་རིམ་འབྱོར་བྱུང་བའི་རྗེས་ལ་ཡ་ཨ་ནི་གཞིས་ཆགས་དེའི་ནང་ལ་ཡ་མི་3000ལྷག་ཙམ་ཅིག་འདུག་ཅེས་འདུས་སྡོད་ཀྱི་ཨ་ནི་གཞིས་ཆགས་འདུག་ཅེས་གསར་འཛུགས་གནང་ཡོད་རེད། 1962ཕྱི་ཟླ་3པའི་ཚེས་18ནས་ཉིན་གྲངས་གསུམ་རིང་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མེ་སོར་བེ་ལ་ཀུ་པིའི་གཞིས་ཆགས་ནང་ལ་ཡ་ཐེངས་དང་པོ་ཨ་ནི་ཐུགས་ཞིབ་ཀྱི་ཆེད་དུ་ཨ་ནི་ཆིབས་བསྒྱུར་གནང་ཡོད་པ་དང་། སྐབས་དེ་དུས་ཨ་ནི་མང་ཚོགས་ལ་ཡ་ཆོས་འབྲེལ་གནང་བའི་གི་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་ནང་ལ་ཡ། ང་རང་ཚོ་སོ་སོའི་ལུང་པ་དང་བྲལ་ཏེ་གཞན་གྱི་ཡུལ་གྲུ་ཞིག་ཏུ་གྱར་དགོས་བྱུང་བ་དེ་ནི་ཧ་ཅང་སེམས་ཕམ་པའི་གནས་ཤིག་རེད། དེ་ཡང་ང་རང་ཚོའི་ནོར་འཁྲུལ་དབང་གིས་བྱུང་བ་ཞིག་ཡིན་ན་དེ་འདྲ་ཞིག་ཡིན་མོད་ཀྱང་དེ་འདྲ་མ་ཡིན་པར། ང་ཚོ་ནང་པ་སངས་རྒྱས་ཀྱི་རྗེས་འཇུག་བློས་དཀོན་མཆོག་གསུམ་ལ་སྐྱེལ། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད། ཐ་ན་སྲོག་ཆགས་གྲོག་སྦུར་ཚུན་ཆད་ལའང་གནོད་འཚེ་མི་བྱེད་ཡིན་ལུགས་ཚུལ་མཐུན་གྱི་སྡོད་མཁན་ཞིག་ལ་ད་ཆ་ཐོབ་ཐང་བདག་དབང་རྩ་བ་ནས་མེད་པ་ཞིག་གིས་བཙན་གསོད་བྱེད་པ་འདིར་བློ་ཕམ་ཆེ། ཡིན་ནའང་ང་ཚོའི་ཕྱོགས་སུ་བདེན་པ་ཡོད་པ་དང་། སངས་རྒྱས་བསྟན་པ་འཇིག་པ་ལ་མི་ཐུག་པའི་ཆོས་སྲིད་ཀྱི་དཔལ་ཡོན་གསར་དུ་བཞད་རྒྱུར་གདོན་མི་ཟ་བ་མ་ཟད། ད་ཕན་དངོས་ཡོད་གནས་ཚུལ་གང་ལ་བལྟས་ཀྱང་ལོ་རེ་ནས་ལོ་རེ་ཇེ་བཟང་ཇེ་ལེགས་སུ་འགྲོ་བ་ལས་ཇེ་ཉམས་ཇེ་ཞན་དུ་མི་འགྲོ་བ་དང་། དེང་གི་སྐབས་སུ་བོད་དོན་ལ་རྒྱབ་སྐྱོར་གང་ཐད་ནས་ཇེ་མང་དུ་འགྲོ་བཞིན་པ་སོགས་ཀྱིས་ང་ཚོའི་འདོད་དོན་བདེན་པའི་རྒྱལ་ཁ་ཐོབ་རྒྱུར་ཡིད་ཆེས་ཡོད། འོན་ཀྱང་ང་ཚོ་མི་རིགས་ཤིག་དང་ཡུལ་གྲུ་ཞིག་གི་དོན་གནད་ཡིན་པས་དུས་ཡུན་ཕྲན་བུ་འགོར་སྲིད། རྩ་དོན་ཆེན་པོ་དེ་དག་དེ་རིང་སང་ཉིན་ཙམ་ལ་ཡོང་མི་ཐུབ་ཀྱང་། མཐའ་མའི་རྒྱལ་ཁ་ཐོབ་རྒྱུ་ཉག་གཅིག་རེད། ངོས་ནས་ཀྱང་བོད་གངས་ཅན་གྱི་བསྟན་འགྲོའི་བདེ་དོན་ལ་ཞལ་བརྩོན་གང་ཡོང་བྱེད་པར་བྱེད་ཡུལ་མིན་ཡང་ད་ཕན་གྲུབ་ཚོད་གང་ལེགས་ལྟ་བུ་བྱུང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་འཁོད་མ་ཐག་ནས། དེ་སྔའི་གཞུང་གི་འགྲོ་ལུགས་ལ་ཡང་བཅོས་སྒྲིག་གནང་ནས་སྔར་སྲོལ་རྩེ་སྐོར་དང་ཤོད་སྐོར་ཞེས་པའི་གི་ལམ་སྲོལ་དེ་ཁུ་བསྡུ་གནང་ནས་གཞུང་གི་ལམ་ལུགས་ཨ་ནི་དེང་རབས་དམངས་གཙོ་ཅན་ལ་བསྒྱུར་རྒྱུའི་གི་དགོངས་པ་བཞེས་གནང་ཡོད་པ་མ་ཟད། མ་འོངས་བོད་ཀྱི་རྩ་ཁྲིམས་འདུག་ཅེས་ཟིན་བྲིས་གསལ་བསྒྲགས་གནང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གཞིས་ཆགས་ནང་ལ་འབྱོར་བའི་བོད་པ་ཚོ་ལ་ཡང་སྔར་གྱི་ཨ་ནི་ལམ་ལུགས་རྙིང་པ་ཁོ་ན་ལས་ཨུ་ཚུགས་མ་བརྒྱབ་པར་གསར་གཏོད་དང་གཞུང་གི་ལམ་སྲོལ་དམངས་གཙོ་ཅན་དུ་འགྲོ་རྒྱུར་གོམ་པ་སྤོ་དགོས་གནང་རྒྱུ་དེ་དགོངས་པ་བཞེས་གནང་གི་ཡོད་ཅེས་གསུངས་ཡོད་པ་དང་། ཨ་ནི་སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེ་སོར་བེ་ལ་ཀུ་པི་གཞིས་ཆགས་ཡོད་པའི་བོད་པ་ཚོ་ལ་ཡང་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་ཤིག་གསལ་བསྒྲགས་འདུག་སེ་གནང་ཡོད་པ་དེའི་ཐོག་ལ་ཡང་དོ་སྣང་བྱེད་དགོས་པའི་བཀའ་སློབ་འདུག་སེ་གནང་བཞག། ཕྱིན་ཆད་བོད་ལྗོངས་རང་དབང་བསྐྱར་ལོན་གྱི་སྐབས་སུ་ཆབ་སྲིད་ཀྱི་གནས་སྟངས་སྔར་བཞིན་ཡོང་ཐབས་མེད། ང་ཚོའི་སྔར་གྱི་ཆབ་སྲིད་འགྲོ་ལུགས་ནང་ལེགས་ཉེས་གཉིས་ཀ་ཡོད། ལེགས་པའི་ཆ་ལ་བརྟེན་ནས་མི་ལོ་སྟོང་ཕྲག་འགའ་ཤས་སུ་མི་རིགས་མ་བརླག་པར་གནས་ཐུབ་པ་དང་། ཉེས་པའི་ཆ་ལ་བརྟེན་ནས་གནས་སྟངས་ཐབས་སྡུག་འདི་འདྲ་བྱུང་བ་རེད། ཕྱིན་ཆད་ང་ཚོས་ལེགས་ཆ་རྣམས་དང་ལྷག་པར་དུ་དམ་པའི་ཆོས་གཙོ་བོ་དང་གཞི་རྩར་བཟུང་སྟེ། མི་རྣམས་ཞི་དུལ་བག་ཡོད་དང་ལྡན་པའི་བཟང་སྤྱོད་ཞིག་ཏུ་གནས་དགོས་པ་ཡིན། གཞུང་གི་སྒྲིག་འཛུགས་ལའང་ད་ལྟ་སྐྱོན་ཡོད། དེ་ཡང་ལེགས་སུ་གཏོང་དགོས་པ་དང་། ཆོས་གཞི་དང་སྒེར་གཞི་ཟེར་བ་སོགས་ལ་ལེགས་བཅོས་མང་ཙམ་བྱས་ཏེ་སྙིང་པོ་ཆོས་སྲིད་ཟུང་འབྲེལ་གྱི་འགྲོ་ཕྱོགས་བཟང་པོ་ཞིག་གིས་ཚེ་འདི་ག་ཙམ་མ་ཡིན་པར། འདི་ཕྱི་གཉིས་ཡོད། འདབ་ཆགས་གཤོག་སྒྲོ་ཟུང་ལྡན་ལྟ་བུ་ཞིག་དགོས་པ་ཚང་མས་སེམས་ལ་ཞོག། ངོས་ནས་མ་འོངས་པའི་འགྲོ་ཕྱོགས་སྐོར་བསམ་ཞིབ་ངེས་གཏན་བྱེད་པའི་རྩ་ཁྲིམས་ཟིན་བྲིས་དེ་དག་ལ་ཁྱེད་ཚོས་ཀྱང་བསམ་བློ་གཏོང་དགོས། གཞིས་ཆགས་ནང་ལ་འབྱོར་བའི་བོད་པ་ཚོས་ཀྱི་དེ་སྔ་བོད་ནང་ལ་ཡང་གནམ་གཤིས་ཧ་ཅང་གི་བསིལ་བོའི་གི་ས་གནས་སུ་སྡོད་མཁན་ཡིན་པ་སོང་ཙང་། རྒྱ་གར་ལྷོ་ཕྱོགས་མེ་སོར་ནང་ལ་ཡང་ཨ་ནི་ཚ་བ་ཆེ་ལ་ཡང་ཐོག་མར་འབྱོར་བའི་སྐབས་ལ་ཡང་ཨ་ནི་ཤིང་ནགས་ཀྱིས་ཁེངས་བསྡད་པའི་ས་ཆ་ཅིག་ལ་འདུག་ཅེས་གཞི་ནས་ ཤིང་ནགས་གཅོད་འབྲེག་དང་ས་ཆ་ཁོད་སྙོམས་པོ་བཟོ་རྒྱུ་ལ་སོགས་པ་དང་གང་ལྟར་དཀའ་ངལ་མང་པོ་ཅིག་ལ་འདུག་བྱས་གདོང་ལེན་གནང་དགོས་བྱུང་ཡོད་རེད། སྐབས་དེ་དུས་མང་པོའི་བསམ་བློའི་ནང་ལ་ཡ་རྒྱ་གར་ནང་ལ་ཡ་ད་རྒྱུན་རིང་པོ་འདུག་སྡོད་དགོས་ཆགས་ཀྱི་མ་རེད། མགྱོགས་པོ་བོད་ལ་ལོག་གི་གོ་སྐབས་ཡོང་གི་རེད་ཟེར་བའི་ཚོད་དཔག་བྱས་ནས། ཨ་ནི་གཞིས་ཆགས་ནང་ལ་ཡ་ས་ཁང་སོགས་བགོ་འགྲེམས་གནང་བའི་སྐབས་ལ་ཡ་མི་མང་ནང་ལ་བདག་སྤྲོད་མ་བྱེད་མཁན་དེ་འདྲའི་གནས་ཚུལ་བྱུང་ཡོད་པ་འདྲ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བོད་དོན་འཐབ་རྩོད་དེ་གཅིག་བྱས་ན་མགྱོགས་པོ་བདེན་མཐའ་གསལ་ཐབས་ཡོང་གི་རེད། ཡིན་ན་ཡང་གཅིག་བྱས་ན་ཨ་ནི་དུས་ཡུན་ག་ལ་གང་འཚམ་རིང་པོ་འགོར་སྲིད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཕུགས་རྒྱང་རིང་པོའི་བསམ་བློ་བཏང་དགོས་ཀྱི་རེད་ཅེས་འདུག་སེ་བཀའ་སློབ་ལམ་སྟོན་གནང་བཞག། ང་ཚོ་ལོ་ལྔ་དྲུག་ཙམ་ནས་བོད་དུ་ལོག་ཐུབ་རྒྱུའམ། ཡང་ན་ལོ་30 40་ཙམ་རྒྱ་གར་ལུང་པར་སྡོད་དགོས་པའང་སྲིད། གང་ལྟར་དུས་ཡུན་ཇི་ཙམ་འགོར་རུང་དེ་བཞིན་དུ་སྡོད་ཐུབ་པའི་ལས་དོན་ལ་སྙིང་རུས་དང་འབད་བརྩོན་བྱེད་དགོས་པ། དཔེར་ན། སྡོད་ཡུན་ལོ་40་ཙམ་གྱི་འཆར་གཞི་བཞག་རུང་ལོ་ལྔ་དྲུག་ཙམ་ནས་ལོག་ཐུབ་པ་བྱུང་ན། དེ་འཕྲལ་ལོག་ཆོག་པ་ལས་མཐའ་གཅིག་ཏུ་འཆར་གཞི་ལྟར་འདི་གར་གཏན་འཇགས་སུ་སྡོད་དགོས་པ་མིན། རྒྱ་གར་ནང་འཕྲལ་སེལ་གྱི་ལས་ཀའི་རིགས་འཚོ་ཐབས་ངེས་གཏན་མེད་པས་ཁུལ་འདིར་མི་གྲངས་3000་སྐོར་གཞིས་ཆགས་བྱ་རྒྱུ་ཧ་ཅང་གལ་ཆེ་བ་ཡིན་ཞིང་། ས་གནས་འདི་དག་རྒྱང་ཐག་རིང་ཡང་། འདིར་མི་གྲངས་3000་སྐོར་གཞིས་ཆགས་བྱ་རྒྱུ་ཡིན་སྟབས་ཧ་ཅང་དོ་སྣང་ཆེན་པོ་བྱེད་ཀྱི་ཡོད། འདི་དག་ས་ཆའི་སྙིང་ལྟ་བུར་སོང་ཙང་ཁྱེད་བསམ་བློ་རྒྱ་ཆེ་ཙམ་དང་གཏིང་རིང་ཙམ་གཏོང་དགོས། ཕྱིན་ཆད་བོད་ཀྱི་འགྲོ་སྟངས་སྔར་ལུགས་ནང་བཞིན་ཡོང་ཐབས་མེད་པས་ད་ལྟ་ནས་བསམ་བློའི་གོམ་པ་གོང་འཕེལ་དུ་གཏོང་དགོས། གཞིས་ཆགས་ཀྱི་ས་ཞིང་ངམ་སྡོད་ཁང་གང་ཅི་རང་ཉིད་ཀྱི་ཡིན་སྙམ་པའི་གཅེས་སྤྲས་དང་ཧུར་བརྩོན་གྱིས་ཐོན་སྐྱེད་ལ་འབད་དགོས་ཤིང་། སོ་ནམ་གྱི་ལས་ཀར་དཀའ་ལས་ཡོད་རུང་ང་ཚོ་གཞན་ཡུལ་དུ་ཡོད་པའི་དཀའ་ངལ་ལ་བཟོད་ཐུབ་པ་དགོས། དགེ་འདུན་པ་ཚོ་ཡང་ས་ཞིང་གི་ཕྱག་ལས་གནང་ན་ཡག་པོ་རེད། དཔེར་ན་བཅོམ་ལྡན་འདས་ཀྱིས་གདུལ་བྱའི་རྒྱུད་ཚོད་དང་བསྟུན་པའི་ཆོས་བསྟན་པ་ལྟར་ང་ཚོས་ཀྱང་ཡུལ་དུས་གནས་སྐབས་དང་དངོས་ཡོད་གནས་ཚུལ་ལའང་བསྟུན་དགོས་པས། གྲྭ་རིགས་ཚོའི་ཐོན་སྐྱེད་ནང་ཞུགས་དགོས། རྒྱ་གར་ནང་གི་གཞིས་ཆགས་ཁག་གི་ནང་ལ་ཡང་མཉམ་འབྲེལ་ཟུར་འཛུགས་གནང་ཡོད་པ་དང་། དེ་ཡང་ཐོག་མར་1964་ཙམ་ལ་ཡང་ཕལ་ཆེར་མེ་སོར་སྦེལ་ཀོབ་པའི་གཞིས་ཆགས་ནང་ལ་ཡང་མཉམ་འབྲེལ་གསར་པ་འདུག་ཅེས་བཙུགས་གནང་བའི་སྐབས་ལ་ཡང་ཐོག་མར་མང་ཚོགས་ཀྱི་བསམ་བློའི་ནང་ལ་ཡང་མཉམ་འབྲེལ་གྱི་དོན་དག་དེ་གོ་མ་ཆགས་པ་བྱས་ནས་དཀའ་ངལ་ག་ལ་གང་འཚམ་བྱུང་ཡོད་པ་འདྲ། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ས་ནས་གཞིས་ཆགས་ནང་ལ་ཡང་མཉམ་འབྲེལ་ཟུར་འཛུགས་བྱེད་དགོས་པའི་གནད་འགག་སོགས་བཀའ་སློབ་གནང་བ་ལ་བརྟེན་ནས་རྒྱ་གར་ནང་ལ་ཡང་གཞིས་ཆགས་ཚང་མའི་ནང་ལ་མཉམ་འབྲེལ་ཟུར་འཛུགས་བྱས་ནས་ད་ལྟའི་ཆ་ལ་ཡང་ད་ཕལ་ཆེར་གཞིས་ཆགས་ཁག་གི་མང་ཚོགས་ལ་ཡང་ད་གང་ལྟར་ཁེ་ཕན་ཆེན་པོ་ཅིག་རག་པའི་གི་གནས་སྟངས་དུ་ཆགས་བསྡད་ཡོད་རེད། ས་ཞིང་ཐོན་སྐྱེད་ལས་དོན་ལ་ནུས་ཤུགས་འདོན་རྒྱུ་ཧ་ཅང་གལ་ཆེ་བ་དང་དེ་ཡང་མཉམ་འབྲེལ་བྱེད་པ་གལ་ཆེ། རྒྱ་དམར་གྱི་རང་དབང་སྤུ་ཙམ་མེད་པའི་བཙན་གནོན་གྱི་མཉམ་འབྲེལ་དེ་འདྲ་མིན་པར། རང་དབང་དགོས་ངེས་ཤིག་དང་བཅས་མཉམ་འབྲེལ་བྱས་ཏེ་སྤྱི་པ་ཚགས་ཚུད་ཞིག་དགོས་པ་ཡིན། སྤྱི་གྲོས་ན་སྒེར་ཡང་ཤུགས་ཀྱིས་གྲོས་འགྲོ་བ་ཡིན་པས་ཕྱིན་ཆད་ཀྱང་དེ་ལྟའི་གོམས་ཆ་དགོས་པ་ཡིན། དེ་བཞིན་མི་100་སྐོར་སྟོབས་ཚང་ཕྱོགས་སྒྲིལ་བྱས་ན་འགྲོ་གྲོན་ཆུང་ལ་ལྟོ་ཆས་ཀྱང་དུས་ཐོག་སོ་སོར་འབྱོར་བ་སོགས་ཀྱི་དགེ་མཚན་ཡོད་པ་དང་། མི་རེ་རེའི་ཐབ་རེ་འཛིན་རྒྱུ་དེ་དག་འགྲོ་གྲོན་ཆེ་ཞིང་། ལྟོ་ཆས་དུས་འབྱོར་མེད་པ་སོགས་ཀྱི་སྐྱོན་ཆ་ཡོད། རྒྱ་གར་བྱང་རྒྱུད་བོད་མི་ལམ་བཟོ་ཚོས་སྤྱི་ཐབ་བཟུང་སྟེ་དགེ་མཚན་གང་འཚམ་བྱུང་ཡོད། འགོ་བྱེད་ཀྱིས་མཛུབ་སྟོན་བྱས་པའི་འོག་ཚང་མས་དགེ་མཚན་ལྡན་པའི་ལས་དོན་ལ་དང་བས་ཁུར་བླངས་ཧུར་བརྩོན་བྱས་ན་གང་ལེགས་ཡོང་རྒྱུ་དང་། དེ་མིན་འགོ་བྱེད་ནས་མི་རེ་རེ་བཞིན་དུ་ལབ་དགོས་བྱུང་བ་དང་། དེ་དག་ལའང་ཆ་འཇོག་མེད་པར་རང་སྣང་གང་དྲན་བྱས་ན་སྦོ་ལུག་རྒྱུ་ལས་གང་ཡང་མི་ཡོང་། དེར་བརྟེན་སྤྱི་ཐབ་འཛིན་རྒྱུ་ཡང་དགེ་མཚན་ཆེ་བས་བྱེད་དགོས་པ་ཡིན། ཕྱོགས་མཚུངས་ཁྱེད་རྣམས་མཐུན་ལམ་གང་ཟབ་ཀྱིས་དེང་དཀྲོག་གཏམ་རེ་ཟུང་ཡོང་གི་འདུག་པ་དེ་དག་ལ་མགོ་སྐོར་གཡམ་རྒྱུག་མིན་པར་རང་ཚུགས་སུ་གནས་དགོས། བོད་པ་ནང་ཁུལ་ཤོག་སྒྲིལ་བྱེད་པ་དེང་དྲག་ཏུ་ཕྱིན་ཡོད་པ་དེ་ཡག་པོ་བྱུང་། སྙིང་པོ། ཆོལ་གསུམ་བོད་རིགས་ཡོངས་རྫོགས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱིས་བོད་རང་དབང་བསྐྱར་གསོའི་ལས་འགུལ་ལ་འབད་བརྩོན་བྱེད་དགོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་དང་པོ་དེ་ལ་ཡང་ཞབས་སོར་བཀོད་ནས་མང་ཚོགས་ལ་བཀའ་སློབ་གནང་བའི་གི་དུས་སྐབས་དེ་ལ་ཡང་བོད་ནང་ལ་ཡང་གཞིས་ལུས་བོད་མི་ཚོ་རྒྱ་ནག་དམར་པོའི་སྲིད་གཞུང་གི་ད་དྲག་རྩུབ་ཅན་གྱི་སྲིད་བྱུས་འོག་ལ་ཡང་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་ཡོད་པ་དང་། གོང་ས་མཆོག་ས་གནས་གང་དུ་ཆིབས་བསྒྱུར་གནང་བ་ཡིན་ན་ཡང་བོད་ནང་གི་སྐབས་དེའི་གི་གནས་སྟངས་སྐོར་ལ་ཡང་མང་ཚོགས་ལ་ཡང་དྲན་གསོ་གནང་བ་དང་ཆབས་ཅིག་བཙན་བྱོལ་ནང་ཡོད་བོད་མི་ཚོ་ལ་ཡང་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་ནང་གི་བོད་མི་ཚོའི་དཀའ་སྡུག་ལ་དྲན་གསོ་བྱེད་དགོས་ཀྱི་རེད་ཅེས་བཀའ་སློབ་ནན་པོ་གནང་ཡོད་རེད། དེ་རིང་ངོས་རང་བོད་མི་སྐྱ་སེར་ཕོ་མོ་མང་པོ་ཞིག་དང་མཉམ་འཛོམས་བྱུང་བ་འདིར་དགའ་པོ་བྱུང་། ཕྱོགས་གཅིག་ནས་བསམ་ན་བོད་ནང་གི་སྤུན་ཟླ་ཚོ་གནས་ཚུལ་ག་འདྲ་ཞིག་གི་ཐོག་ཏུ་གནས་ཡོད་དམ། ཁོང་ཚོ་ལུས་ངག་ཡིད་གསུམ་རང་དབང་ཕྲ་མོ་ཙམ་མེད་པར་བཀྲེས་སྐོམ་ཡི་དྭགས་ཀྱི་གནས་སུ་མཆིས་པ་དང་། རྣམ་འགྱུར་བཟང་ངན་ཕྲ་མོ་ཙམ་ལའང་ལུས་སྲོག་འདོར་གྱི་ཡོད་རེད། ད་ཕན་རྒྱལ་བསྟན་ཆབ་སྲིད་ཀྱི་དོན་དུ་བོད་མི་ཁྲི་ཕྲག་མང་པོའི་ལུས་སྲོག་རྒྱ་དམར་ནས་འཕྲོག་ཟིན་པ་རེད། ད་དུང་བོད་མི་སྙིང་སྟོབས་ཅན་དེ་ཚོའི་ཁ་ཆེམས་ཇི་འདྲ་བཞག་འདུག་གམ། ཁོང་ཚོ་གང་གི་དོན་དུ་སྲོག་འདོར་བ་ཡིན་ནམ། ཁོང་ཚོའི་ལས་མཇུག་ང་ཚོས་སྐྱོང་དགོས་པ་ཞིག་རེད། ཁྱེད་ཚོས་སེམས་ཤུགས་ཆེར་སྐྱེད་ཀྱིས་ངལ་བ་ཕྲ་མོ་ཙམ་ལ་མ་ཞུམ་པར་འབད་བརྩོན་བྱས་ཏེ། སླར་རྒན་པ་ཚོ་ཁ་འདོན་དགེ་སྦྱོར་ལུས་བདེ་སེམས་སྐྱིད་དུ་སྡོད་ཐུབ་པ་དང་། བྱིས་པ་རྣམས་ནས་སློབ་སྦྱོང་ལ་ཧུར་བརྩོན་ཆེན་པོས་ད་ལྟ་ལུང་སྟོང་ལྟ་བུ་འདི་དག་རྗེས་སུ་ཡུལ་ལྗོངས་མཛེས་སྡུག་ཅན་ཞིག་ཏུ་འགྱུར་ཐུབ་པའི་འབད་བརྩོན་བྱེད་དགོས། གཞིས་ལུས་སྤུན་ཟླ་ཚོས་བཙན་དབང་དྲག་པོའི་འོག་ནས་རྒྱ་དམར་ལ་ངོ་རྒོལ་བྱེད་པ་དང་བསང་གསོལ་བྱེད་པ་སོགས་ང་ཚོར་རེ་བཅོལ་གྱི་སྙིང་སྟོབས་ཞུམ་མེད་ཡོད་པ་དེ་ནི་ཁོང་ཚོ་གཅིག་པུའི་དོན་མ་ཡིན་པར། བོད་རྒྱལ་བསྟན་ཆབ་སྲིད་དང་རྒྱ་ཆེ་མི་མང་གི་དོན་དུ་ཡིན་པ་ཁྱེད་ཚོས་ཀྱང་དེ་བཞིན་སེམས་འཇགས་བྱ་དགོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་ལ་ཡ་བོད་མི་ཚོ་ལ་ཡ་ལོགས་སུ་གཞིས་ཆགས་གསར་འཛུགས་གནང་དགོས་པའི་དགོངས་བཞེད་གཙོ་བོ་དེ། རྒྱ་གར་མི་འབོར་ཆེ་བའི་ས་གནས་ཁག་གི་ནང་ལ་ཡ་བོད་མི་སྟོང་ཕྲག་80་ཙམ་ཅིག་ཡོད་པ་དེ་ཁ་ཐོར་འདུག་སེ་གནས་པ་ཡིན་ན། རིམ་བཞིན་བོད་མིའི་ངོ་བོ་རྩ་བརླག་འགྲོ་ཉེན་གྱི་འདུག་ཅེས་ཐུགས་འཚབ་ཆེ་གནང་ཡོད་རེད། མེ་སོར་མངའ་སྡེའི་ནང་ལ་ཐོག་མར་སྦེ་ལ་ཀུ་པའི་གཞིས་ཆགས་དུ་གསར་འཛུགས་གནང་བའི་རྗེས་ལ་ཡ་རིམ་བཞིན་རྒྱ་གར་ལྷོ་ཕྱོགས་སུ་གཞིས་ཆགས་ཆེ་ཁག་ལྔ་ཟུར་འཛུགས་གནང་ནས་ད་ལྟའི་ཆ་ལ་ཡ་བོད་མིའི་སྡོད་སྒར་ཟུར་དུ་ཆགས་ཡོད་པ་མ་ཟད། འདས་པའི་ལོ་60་ལྷག་ཙམ་གྱི་རིང་ལ་ཡ་བཙན་བྱོལ་དུ་གནས་ཡོད་ཀྱང་ཡང་བོད་མི་ཚོ་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ་བཅས་ད་རྒྱུན་འཛིན་བྱེད་ཐུབ་ཡོད་པ་མ་ཟད། ལྷག་པར་གཞིས་ཆགས་དེ་ཚོའི་ནང་ལ་ཡ་སློབ་གྲྭ་དང་དགོན་སྡེ་སོགས་ཟུར་དུ་གསར་འཛུགས་གནང་ནས་ཤེས་ཡོན་གྱི་བསྟི་གནས་གལ་ཆེན་པོ་ཅིག་ཏུ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་རྒྱ་གར་ནང་ཡོད་པའི་བོད་མིའི་འདུས་སྡོད་གཞིས་ཆགས་དེ་གའི་དེ་བོད་མི་འདུས་སྡོད་ཙམ་མ་ཡིན་པར་བོད་ཀྱི་ཆོས་དང་རིག་གཞུང་གི་ལྟེ་གནས་གལ་ཆེན་པོ་ཅིག་ཏུ་གྱུར་ཡོད་རེད། ད་རིང་གི་ལམ་སྟོན་གྱི་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ལས་རིམ་དེ་ཕྱོགས་སྒྲིག་ཞུ་མཁན་རྣམ་རྒྱལ་ཤཱསྟྲི་དང་གོང་ས་མཆོག་གི་བཀའ་སློབ་ཟུར་འདོན་རྣམས་ང་ཚོའི་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་འདུག་ཅེས་སྙན་སྒྲོན་ཞུས་གནང་ཡོད་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན།